བྱས་ན་དེ་རིང་དེ་ང་ཚོས་ཆེད་སྐོང་བྱས་པའི་གི་ད་གསར་འགོད་ལྷན་ཚོགས་དེ་ལ་ཕེབས་པའི་གསར་འགོད་པ་རྣམ་པ་ཚང་མ་ལོ་ལ་ཉིན་མོ་བདེ་ལེགས་ཞུ་བ་དང་ཆབས་ཅིག་དེ་རིང་ང་ཚོའི་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་ཐེངས་34པའི་དུས་འཁོར་དབང་ཆེན་གྱི་ལས་དོན་ཞུ་ཕྱོགས་སྐོར་ལ་དེ་གསར་འགོད་ལྷན་ཚོགས་ཤིག་ཞུ་ཡ་ཡིན། འདི་གནད་དོན་གཅིག་གི་ཐོག་ལ་འགྲེལ་བཤད་ཞུ་ཡ་བཟོ་ལྟ་དེ་འདྲ་མེད་པ་ཡིན་ཙང་། གསར་འགོད་གསལ་བསྒྲགས་བཟོ་ལྟ་ཡིག་ཆ་བཀྲམ་ཡ་དེ་འདྲ་ང་ཚོ་ག་ཡི་གྲ་སྒྲིག་བྱས་མེད། ལས་དོན་མང་པོ་ཅིག་ད་འགྲོ་བཞིན་པ་ཡིན་དུས་ཙམ་པ་དེ་ཚོ་གི་ད་ཅིག་གི་གནས་སྟངས་དང་ག་པར་རེ་ཅིག་སླེབས་ཡོད་ན་བསམ་པ། ག་འདྲ་ག་འདྲ་རེ་ཅིག་ཡོད་ན་བསམ་པ་དེ་ད་མི་མང་སྤྱི་ཡོངས་ཀྱི་ཐོག་ནས་རང་བཞིན་གྱི་ད་བརྒྱུད་ལམ་གྱི་ཐོག་ནས་ཁྱབ་བསྒྲགས་འགྲོ་ཡ་ཅིག་ལ་དམིགས་པ་ཅིག་ཡིན། གཞན་སྐབས་སྐབས་དམིགས་བསལ་གྱི་གསར་འགོད་གསལ་བསྒྲགས་དང་གསར་འགོད་ལྷན་ཚོགས་དེ་འདྲ་བྱས་ཡོང་དུས་དམིགས་བསལ་གནད་དོན་ཅིག་གི་ཐོག་དང་ཛ་དྲག་དེ་འདྲའི་ཐོག་ལ་ཡོད་རེད་པ། དེ་འདྲའི་གང་ཡང་མེད་ཞུ་ཡ་ཡིན། བྱས་ཙང་དེ་ཡིན་དུས་ང་ཚོ་ཡིག་ཚོགས་ནས་གསར་འགོད་གསལ་བསྒྲགས་བཟོ་འདྲ་དེ་འདྲའི་དོན་དག་གྲ་སྒྲིག་ཞུས་མེད། ད་ད་རེས་དེ་གནད་དོན་ཁ་ཤས་ཅིག་ཐོག་མ་གོ་བདེ་པོ་བྱས་བྱས་ངག་ཐོག་ནས་ཞུ་ཡ་ལ། དང་པོ་དེ་ཐེངས་34པ་གི་ད་བཅོམ་ལྡན་འདས་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བཀའ་དྲིན་བསྐྱང་ཡག་དེ་ད་གནས་མཆོག་རྡོ་རྗེ་གདན་ལ་བྱས། འདི་ཆགས་བསྡད་ཡག་དེ་དེའི་གི་ཅིག་ཐོག་མ་གསོལ་འདེབས་ཞུ་མཁན་གྱི་སྦྱིན་བདག་དེ་བོད་མིའི་སྒྲིག་འཛུགས་བཀའ་ཤག་ད་ཐུགས་འགན་བཞེས་པའི་ཐོག་ནས་བོད་མིའི་སྒྲིག་འཛུགས་ཆགས་བསྡད་ཡོད་རེད། དེ་ཅིག་ཕར་གསལ་པོ་ཅིག་ཞུ་ཡ་ཡིན། གསོལ་འདེབས་ཞུ་མཁན་དང་སྦྱིན་བདག་དང་གོ་སྒྲིག་བྱེད་མཁན་ཚང་མ་བོད་མིའི་སྒྲིག་འཛུགས་ཡིན་པའི་ཆ་ནས་ཨ་ནི་གོ་སྒྲིག་བྱེད་སྟངས་དང་ད་ལྟ་འདི་གས་དེ་ཡང་ཁོ་དེ་ལ་དཔག་པའི་མ་འདྲ་དེ་འདྲས་ཡོང་སྲིད་ཀྱི་རེད། སྲིད་ཀྱི་རེད། དེ་ཅིག་བྱས། ཨ་ནི་དེ་དང་ཆབས་ཅིག་ཏུ་ད་རྣམ་པ་ཚོས་མཁྱེན་གསལ་ར་ཞིག་རེད། སྐྱབས་མགོན་རིན་པོ་ཆེ་ནས་གསུང་ཆོས་གནང་རོགས་གནང་། དུས་འཁོར་དབང་ཆེན་གནང་རོགས་གནང་། བརྟན་བཞུགས་བཞེས་རོགས་གནང་ཟེར་མཁན་འདི་ད་ང་ཚོ་གཞིས་བྱེས་གཉིས་དང་ད་སྤྱི་དང་སྒེར་སེར་སྐྱ་ག་པར་ཡིན་ས་ཕྱི་ནང་མང་པོ་ཞེ་པོ་ཅིག་ནས་ད་རྟག་པར་རེ་ཡོད་ཡོད་པ་བྱས་བྱས་ཡོང་གི་ཡོད་རེད། དེ་འདྲ་ཡིན་པའི་སྐབས་ལ་ད་ཅིག་གི་ཁོང་གཅིག་ལ་ཞལ་བཞེས་བཀའ་དྲིན་གནང་བཞག་པ་གཅིག་གི་ཐོག་ལ་ཨ་ནི་མཉམ་དུ་ལ་ཨ་ནི་སྦྱིན་བདག་ཡིན་ནའི་འདྲ་དེ་ལ་ཤིང་ག་ཅིག་ད་དེ་མཉམ་དུ་ཕུལ་ན་མཉམ་དུ་བྱས་ན་གསུང་ཡ་དེ་ནམ་རྒྱུན་ནས་ཡོངས་གྲགས་བྱས་བྱས་ཕེབས་བསྡད་ཀྱི་ཡོད་རེད། ཡིན་དུས་ད་ད་རིང་འདི་བྱས་ཙང་འདི་དུས་འཁོར་དབང་ཆེན་གསོལ་འདེབས་ཞུ་མཁན་དང་སྦྱིན་བདག་གཉིས་ཀ་ད་བོད་མིའི་སྒྲིག་འཛུགས་རང་གི་གཙོ་བོ་གནང་ཡ་ཅིག་རེད་དེ། དེའི་མཉམ་དུ་ལ་ད་ག་རེ་ཟེར་རེད། མཉམ་དུ་ལ་ད་སྦྱིན་བདག་གི་མཆོད་ཡོན་ད་ང་རང་ཚོས་སྔོན་མ་བྱས་པ་ཡིན་ན་ད་ཡོན་བདག་ཟེར་གི་རེད་པ། ད་དུས་འཁོར་དབང་ཆེན་གྱི་ཡོན་བདག་གི་གྲས་ལ་ད་ཞུགས་ཆོག་པ་ཞིག་ཟེར་ནས་ཡ་གསོལ་འདེབས་ཞུ་མཁན་མང་པོ་ཅིག་བྱུང་བསྡད་པ་དེ་གས་དེ་དགའ་ལྡན་ཕོ་བྲང་ནས་ཨ་ནི་རིམ་པས་རིམ་པས་ཞལ་བཞེས་གནང་བྱས་ནས་མ་ང་ཚོ་མཉམ་དུ་ད་འདི་མཉམ་དུ་བྱས་ན་ཟེར་ནས་གསུངས་བཞག་པའི་ཁག་ཅིག་ཡོད་རེད། འོ་དེའི་ད་ལྟ་དེའི་ནང་ནས་ང་ཚོས་མར་ཞིབ་འཇུག་ཅིག་བྱས་ཡོང་དུས་ཙམ་པ་གཙོ་ཆེ་ར་ཅིག་ད་ལྟ་གཞིས་བྱེས་མགོ་ལོག་ཨ་སྐྱོང་ཁང་གསར་སྡེ་པ་གི་ད་སེར་སྐྱ་ཐུན་མོང་ནས་དེ་ད་ཚོགས་འདུ་ཆེན་པོ་ཅིག་རེད་ཤག་གཞིས་བྱེས་གཉིས་བྱས་ཚོགས་འདུ་ཆེན་པོ་བྱས་སྡེ་ཆེན་པོ་ཅིག་རེད་ཤག་དེ་གིས་གཙོས་པའི་ཨ་ནི་ད་ལྟ་ང་རང་ཚོའི་གཙོ་བོ་ད་བཙན་བྱོལ་ལ་ཡོད་མཁན་གྱི་ཕྱི་ནང་གི་ད་ཁྱིམ་ཚང་དང་སྒེར་པ་དེ་འདྲའི་ཁག་20ཐམ་པ་ཞིག་འདུག་འོ་དེ་གས་དེ་ད་དུས་འཁོར་དབང་ཆེན་གྱི་ཐོག་ལ་ད་རེས་འདི་མཉམ་དུ་ལ་ཡོན་བདག་གི་འདི་ཞུ་གི་ཡོད། འོ་འདི་ཅིག་ཞུ་ཡ་ཡིན། དེ་ཅིག་བྱས། དེ་ནས་ཚེས་གྲངས་འདི་ད་མཁྱེན་གསལ་ར་ཅིག་རེད། ང་རང་ཚོ་ད་མེ་སྤྲེལ་གྱི་ད་བོད་ཟླ་11པའི་ཚེས་5ནས་17བར་བྱས། ཕྱི་ལོ་བྱེད་ཀྱི་ཡིན་ན་2017ལོའི་ཟླ་བ་དང་པོའི་ཚེས་3ནས་ཨ་ནི་14བར་བྱས་བྱས་འདུག་ཆགས་བསྡད་ཡོད་རེད། ཨ་ནི་ད་དེའི་ཕྱི་ཚེས་བྱེད་ཀྱི་ཡིན་ན་3ནས་14བར་དུ་ནང་ལོགས་དེ་ལ་ཨ་ནི་ད་ནམ་རྒྱུན་ཆ་ཅན་གྱི་འགྲོ་སྟངས་དེ་གའི་ཐོག་ལ་ད་དེ་སྔོན་འགྲོའི་གསུང་ཆོས་ཨ་ནི་དུས་འཁོར་དབང་ཆེན་ཁོ་རང་ཨ་ནི་ཕ་གིའི་མཇུག་ཏུ་བསྐྱལ་བ་ཨ་ནི་ཚེ་དབང་དང་ད་མར་ཚེ་དབང་བཀའ་དྲིན་གནང་ཡ་དང་ཨ་ནི་ཡར་བརྟན་བཞུགས་བསྟར་འབུལ་ཞུ་ཡ། འོ་དེ་གས་དེ་ད་ནམ་རྒྱུན་ཆ་ཅན་དུས་འཁོར་དབང་ཆེན་གཞན་དག་ཚང་མ་གཅིག་པ་གཅིག་རྐྱང་བྱས་བྱས་དེ་གས་དེ་ཡོད་རེད་ཞུ་ཡ་ཡིན། ཨ་ནི་སྔོན་འགྲོའི་གསུང་ཆོས་ཀྱི་རྩིས་གཞི་དེ་ད་གཙོ་བོ་དེ་སྤྱོད་འཇུག་ཆེན་མོ་བྱས། ཨ་ནི་སྒོམ་རིམ་བར་པ་གཉིས་དེ་བྱས་བྱས་གནང་ཡ་རེད། ཨ་ནི་འདི་མཁྱེན་གྱི་རེད། ད་ཕ་གི་དུས་འཁོར་དབང་ཆེན་ཉི་མ་མང་པོ་ཅིག་ཡོད་རེད། ལྷག་པར་དུ་གསུང་ཆོས་དང་གསུང་ཆོས་གོང་གི་རིང་ལ་དེ་སྒྲུབ་ཞག་གནང་གི་བར་དུ་དང་དེ་འདྲ་མང་པོ་ཅིག་གི་བར་དུ་ལ་སྔ་དགོང་། སྔ་དགོང་ཟེར་ན་མི་འདུག་ཞོགས་ཀས་དང་ཉིན་གུང་རྒྱབ་ལ་ང་ཚོས་ད་རིས་སུ་མ་ཆད་པ་གི་ད་གྲྭ་བཙུན་སྔགས་གསུམ་གྱི་ད་འདུས་ཚོགས་ཆེན་པོ་ཡོང་གི་ཡོད་རེད། བྱས་ཙང་འདུས་ཚོགས་ཆེན་པོ་ཡོང་དུས་ཙམ་པ་ཨ་ནི་ཡ་གི་གསུང་ཆོས་གནང་བའི་གི་སྔ་ཕྱི་གཉིས་ལ་ ཨ་ནི་ཐུན་གཉིས། ཉི་མ་གཅིག་ལ་ཐུན་གཉིས་གཉིས་བྱས་བྱས་ནས་སྨོན་ལམ་རྒྱས་འཛོམས་ཅིག་ཚོགས་གནང་གི་ཡོད་རེད། དེ་གས་དེ་ཅིག་མ་བསྒྲིགས་ལྷུན་གྲུབ་འདྲ་པོ་ཅིག་རེད་དེ། ང་རང་ཚོ་ཡང་གཟིགས་སྟངས་གཅིག་བྱས་པ་ཡིན་ན་ཧ་ལས་པའི་གནད་འགག་ཆེན་པོ། སྐྱབས་མགོན་རིན་པོ་ཆེ་ད་ཆིབས་བསྒྱུར་གནང་བསྡད་ཡོད་པ་དང་། དེའི་ཐོག་ལ་ད་ང་ལ་རིས་སུ་མ་ཆད་པ་གི་ད་དེ་ཁྲི་ཕྲག་མང་པོ་ཅིག་འཛོམས་བྱས་ནས་དེ་ཅིག་ཅིག་ཉི་མ་རྟག་པར་ཞིག་དུས་ཚོད་མང་པོ་ཅིག་གི་ཐོག་ལ་སྨོན་ལམ་གསུང་འདོན་གནང་ཡ་དེ་གས་དེ་བྱེད་དུས་ཙམ་པ། བྱས་ཙང་དེའི་གི་སྨོན་ལམ་བྱས། སྨོན་ལམ་གསུང་ཡ་དེ་ད་ལྟ་ཆེད་དུ་གཉེར་བྱས་ནས་སྔོན་མ་ནས་མར་བསྒྲིགས་བཞག་པ་གི་རིས་མེད་སྨོན་ལམ་གྱི་གསུང་ཆོག་གི་ཕྱག་དེབ་ཅིག་ཡོད་པ་རེད། འོ་དེ་གསུང་འདོན་བྱས་པའི་ཐོག་ནས་ནི་དེ་གས་དེ་བྱས། དེ་ལ་དགེ་འདུན་འདུས་ཚོགས་ཆེན་པོ་ཡོང་ཡ་ད་དེ་གས་དེ་ད་འདི་དེ་དུས་ཚོད་གྲས་ལ་འགྲོ་གི་རེད་ཞུ་ཡ་ཡིན། དེ་ནས་ད་རེས་ཀྱིན་ཞུས་པ་ནང་བཞིན་ད་རེས་འདི་བོད་མིའི་སྒྲིག་འཛུགས་ཀྱི་གོ་སྒྲིག་ཞུས་པ་ཅིག་ཡིན་དུས་ཙམ་པ་དེ་ལ་བཀའ་ཤག་གིས་བསྐོ་བཞག་གནང་བའི་ཨ་ནི་གོ་སྒྲིག་ཚོགས་ཆུང་ཞིག་ཡོད་རེད། ད་དེ་གོ་སྒྲིག་ཚོགས་ཆུང་དེའི་ནང་ལོགས་ལ་ད་ང་ཚོ་བཀའ་བློན་གསུམ་བྱས། ད་དེའི་ནང་ནས་ནམ་རྒྱུན་ནས་ད་ལས་གནས་བརྗེ་འབྲེལ་རེ་བྱས་རྗེས་ཆོས་རིག་བཀའ་བློན་འདི་ད་ཚོགས་གཙོ་མིང་གིས། ཨ་ནི་ཁོང་ད་ལྟ་བདེ་སྲུང་བཀའ་བློན་དང་འཕྲོད་བསྟེན་བཀའ་བློན་རྣམ་པ་གཉིས་ད་ལྟ་ད་ཚོགས་གཙོ་གཞོན་པ་གི་མཚན་བཞེས། དེའི་སྒང་ལ་ད་ལྟ་རྣམ་རྒྱལ་གྲྭ་ཚང་མཁན་རིན་པོ་ཆེ་ལ་ཚོགས་གཙོ་གཞོན་པའི་མཚན་བཞེས་རོགས་ཞུས་ཡོད་རེད། ཡང་རྣམ་རྒྱལ་གྲྭ་ཚང་མཁན་རིན་པོ་ཆེ་དེའི་ཚོགས་མི་ནང་ག་རེ་བྱས་ནས་ཕེབས་ཀྱི་ཡོད་རེད་བསམ་པ་ཡིན་ན། ང་ཚོ་དུས་འཁོར་དབང་ཆེན་དེ་ལ་ད་ཆོས་ཕྱོགས་ཀྱི་བྱེད་སྒོ་དང་ཨ་ནི་སྒྲུབ་ཞག་དང་ད་རྣམ་རྒྱལ་གྲྭ་ཚང་གི་གནང་སྒོ་ཤུགས་ཆེན་པོ་ཡོད་རེད་བ། བྱས་ཙང་འདི་ཡིན་དུས་འདི་ནང་རྣམ་རྒྱལ་གྲྭ་ཚང་མཁན་རིན་པོ་ཆེ་ཚོགས་གཞོན་ངོ་བོ་བྱས་བྱས་ཕེབས་ཡོད་རེད། ད་ག་ནང་བཞིན་ཨ་ནི་འདི་ད་དགའ་ལྡན་ཕོ་བྲང་ཡིག་ཚང་གི་སྐུ་ཚབ་ཅིག་ད་ཡོད་གི། འབྲེལ་བ་ཤུགས་ཆེན་པོ་ཞིག་ཆགས་བསྡད་ཡོད་དུས་དགའ་ལྡན་ཕོ་བྲང་ཡིག་ཚང་གི་སྐུ་ཚབ་ཅིག་ཨ་ནི་འབྲེལ་ཡོད་ཀྱི་ད་དྲུང་ཆེ་རྣམ་པ་གསུམ། ཆོས་རིག་དྲུང་ཆེ། ཨ་ནི་ད་ལྟ་བདེ་སྲུང་དྲུང་ཆེ་བྱས། ཨ་ནི་ད་ལྟ་དཔལ་འབྱོར་དྲུང་ཆེ། འོ་འདུག་བྱས་བྱས་ང་ཚོ་གོ་སྒྲིག་ཚོགས་ཆུང་ཨ་མ་དེའི་ནང་ལ་ད་དེ་གས་དེ་ཡོད་ཞུ་ཡ་ཡིན། དེ་ནས་ད་གལ་ཆེ་ཡ་དེ་ད་ལྟ་གོ་སྒྲིག་ལས་དོན་འདི་གས་དེ་རེད། གོ་སྒྲིག་ལས་དོན་འདི་ད་ཁ་སང་སྔོན་མ་2016 ད་ལོ་རེད་པ། ད་2016སྤྱི་ཟླ་5པའི་གི་ད་ནས་བཟུང་སྟེ་ད་ད་ལྟ་བར་དུ་གོ་སྒྲིག་ལས་དོན་འདི་གས་འགྲོ་མུས་ཡིན་ཞུ་ཡ་ཡིན། དེ་བྱས་ད་འདིའི་བར་དུ་དེ་ག་རེ་བྱུང་ཡོད་རེད་ཟེར་ན། ད་བཀའ་ཤག་ལ་འགྱུར་ལྡོག་བྱུང་ཡོད་རེད། གྲོས་ཚོགས་ལ་འགྱུར་ལྡོག་བྱུང་ཡོད་རེད་པ། དེ་ཡིན་དུས་ཏིས་ཅིག་བར་སྟོང་རབ་ཏིས་ཅིག་དེ་ག་ལས་འགན་གསར་རྙིང་བར་དུ་བྱེད་མ་གཏོགས་ཅིག་དེ་གཞན་སྤྱི་ཟླ་5པ་ནས་འགྲོ་མུས་བྱས། ཨ་ནི་སྤྱི་ཟླ་6པའི་1ནས་ད་བཀའ་ཤག་གསར་པ་ཕེབས་ཚར་རེད། འོ་དེ་འདྲ་བྱས་བྱས་ལས་དོན་འགོ་ཚུགས་བྱས་འགྲོ་བསྡད་ཡོད་ཞུ་ཡ་ཡིན། ད་ལས་དོན་གྱི་ངོ་བོ་ར་བོ་ག་འདྲ་ག་འདྲ་ཡོད་ན་དགོངས་པ་ཡིན་ན། གལ་ཆེ་ཤོས་དེ་ད་རྒྱ་གར་གྱི་ས་གནས་མངའ་སྡེ་གི་གཞུང་དང་རྫོང་དང་འོ་དེ་ཚོ་མཉམ་དུ་ལ་ང་ཚོས་ད་འབྲེལ་བ་ཞུས་བྱས་ནས་མཐུན་འགྱུར་ཞུ་དགོས་ཡ་དེ་གས་ཞུ་ཡ་དང་སྐྱབས་འཇུག་ཞུ་དགོས་ཡ་དེ་གས་ཞུ་ཡ། ལྷག་པར་དུ་ད་ང་རང་ཚོ་གི་ག་རེ་ཟེར་དགོས་རེད། མཐུན་རྐྱེན་གྱི་ཐོག་ནས་མ་འདང་བའི་གི་ད་གནས་ཆེན་པོ་གི་སྲུང་སྐྱོབ་དང་སྐུ་ཕྱྭའི་སྲུང་སྐྱོབ་འབྲེལ་བ་དང་ཅིག་བདེ་འཇགས་དང་ད་དེ་འདྲའི་གནད་དོན་མང་པོ་ཅིག་གི་ཐོག་ལ་རྒྱ་གར་གཞུང་དབུས་ས་གཉིས་ལ་སྐྱབས་འཇུག་ཞུ་གི་ཡོད་རེད། ནམ་རྒྱུན་འོ་དེ་ཚོ་བྱས་བྱས་དེ་གས་དེ་ལ་མཉམ་འབྲེལ་མཉམ་ལས་ཞུ་ཡ་ཅིག་རེད། དེ་གས་དེ་ཡང་ང་ཚོ་འགོ་ཚུགས་བྱས་ཐེངས་ཁ་ཤས་མར་བཅར། ཨ་ནི་ཚོགས་འདུ་དེ་ཚོ་ཚོགས། དེ་འདྲ་བྱས་བྱས་ད་ལྟ་འགྲོ་བསྡད་ཀྱི་ཡོད། ད་ལྟ་ཡིན་ན་མུ་མཐུད་བྱས་དེ་འདྲ་ཞུ་ཡ་ཡིན་ཞུ་ཡ་ཡིན། དེ་ནས་ད་ལས་དོན་གྱི་ངོ་བོ་གལ་ཆེ་ཡ་གཅིག་སྲུང་སྐྱོབ་བདེ་འཇགས་རེད། སྲུང་སྐྱོབ་ནང་ལོགས་ལ་གཙོ་ཆེ་ཤོས་༸གོང་ས་༸སྐྱབས་མགོན་ཆེན་པོའི་སྐུ་ཕྱྭའི་ཉེན་སྲུང་བྱེད་ཡ་དེ་ཚོ་དེ་ང་ཚོ་ཕྱི་ནང་གཉིས་དང་རྒྱ་བོད་གཉིས་ད་གང་ས་ཅི་ཐད་ནས་ཞུ་དགོས་ཡ་དེ་གས་དེ་རེད། དེ་གཙོ་བོ་བདེ་སྲུང་ལས་ཁུངས་ཐོག་ནས་ཨ་ནི་རྐང་འགན་བཞེས་པའི་ཐོག་ནས་ཨ་ནི་འབྲེལ་ཡོད་ཀྱི་ང་རང་ཚོ་རྒྱ་གར་གྱི་དབུས་དང་ས་གནས་ཀྱི་དེ་འདྲའི་ལ་སྟབས་གཅིག་བྱས་བྱས་ནས་གང་ལྟར་དེ་གས་དེ་ཞུ་ཡ་རེད། མཁྱེན་གསལ་ར་ཅིག་རེད། དེ་ད་གལ་པོ་ཆེ་ལ་ནན་ཏན་བྱས། ད་ག་ནང་བཞིན་སྐུ་མདུན་སྐུ་ཕྱྭའི་སྲུང་སྐྱོབ་གཅིག་པོ་མ་ཡིན་པ་ད་ཕ་གིར་ང་ཚོ་ཆོས་ཞུ་བ་ལ་མང་པོ་ཞེ་པོ་ཅིག་ཕེབས་ཀྱི་ཡོད་དུས་ནི་དེ་ཚོ་གི་བདེ་འཇགས་ཐོག་ལ་འགན་བཞེས་དགོས་དུས་དེ་ཚོའི་ཐོག་ལ་ད་ལྟ་ད་བདེ་སྲུང་ལས་ཁུངས་དང་ཨ་ནི་ས་གནས་སྐོར་སྲུང་བ་དང་ཨ་ནི་ད་ལྟ་དེ་འདྲའི་མང་པོ་ཅིག་གི་ཐོག་ནས་ང་ཚོས་འདུག་སེ་ཞུ་གི་ཡོད། དེ་ད་གང་ལྟར་ལས་བགོས་བརྒྱབ་པའི་ཐོག་ནས་དེ་གས་དེ་ཞུ་གི་ཡོད་རེད། ལྷག་པར་དུ་ད་རེས་ཏིས་ཅིག་ད་དེ་ཞུས་ན་འགྲིག་མེད་འགྲོ། དེ་བདེ་འཇགས་ཀྱི་ཐོག་ལ་ཏིས་ཅིག་བློ་གཡེང་རེ་ཡོང་ཡ་ཅིག་ད་བར་ལམ་ནས་དེ་ག་རེ་ཟེར་དགོས་རེད། ད་དྲག་སྤྱོད་པའི་ལས་འགུལ་དེ་ཅིག་ཨ་རི་གཙོས་པའི་གི་ནུབ་ཕྱོགས་རྒྱལ་ཁབ་ཀྱི་མི་སེར་དེ་འདྲས་ག་པ་ག་པ་ཡོད་མེད་ལ་དམིགས་གཏད་ར་བ་བཟུང་བྱས་བསྡད་ཡོང་མཁན་འདྲ་པོ་དང་། དེ་བ་ལ་དྲག་སྤྱོད་བྱེད་མ་བྱུང་བ་དེ་འདྲས་བྱས་བསྡད་མཁན་དེ་འདྲས་ད་ང་ཚོ་ཚང་མས་གཟིགས་བསྡད་ཀྱི་ཡོད་རེད། དེ་དུས་ད་དུས་འཁོར་དབང་ཆེན་དེའི་སྐབས་ལ་དེ་འདྲས་མང་པོ་ཞེ་པོ་ཅིག་ཕེབས་ཡག་དང་། དེའི་ཉི་མ་གཅིག་གཉིས་མ་ཡིན་པར་ཉི་མ་མང་པོ་ མུ་མཐུད་བྱས་ནས་བཞུགས་ཡ་ཡིན་དུས་ནི་དེ་ཚོའི་ཐོག་ལ་ད་ང་ཚོ་ཞེ་པོ་ཅིག་གི་སྦས་གསང་དང་གཟབ་གཟབ་གནང་དགོས་ཀྱི་ཡོད་རེད། དེ་ཚོའི་ཐོག་ལ་ང་ཚོ་ཡ་མངའ་སྡེ་གཞུང་དང་དེ་གས་ལ་ཡ་ད་སྙན་སེང་ཞུ་ཡ་དེ་གས་ཞུས་ཀྱི་འདུག་ཟེར་ཡིན། ལྷག་པར་དུ་གནས་མཆོག་རྡོ་རྗེ་གདན་མཆོད་རྟེན་རིན་པོ་ཆེ་ཁོ་རང་རང་ཆ་བཞག་པ་ཡིན་ན་ལོ་ཁ་ཤས་སྔོན་དེ་ལ་འབར་རྫས་གས་པ་ལ་སོགས་པ་ད་དེ་ཚོའི་རྒྱུ་རྐྱེན་དོན་རྐྱེན་དེ་ཚོ་ག་འདྲས་བྱུང་ཡོད་མེད་ལ་མ་ལྟོས་པའི་དེ་གའི་གནས་ཚུལ་ཅིག་ཡོད་རེད། དེ་ཚོ་གི་རྒྱུ་འབྲས་དེ་གས་དེ་ཐོག་ལ་བསྡད་དེ་བྱས་ཙང་དེ་འདྲའི་ཐོག་ནས་ཨ་ནི་སྲུང་སྐྱོབ་དང་བདེ་འཇགས་ཀྱི་ཐོག་ལ་ང་ཚོ་ད་སྔར་ལས་ལྷག་པའི་གཟབ་རྒྱས་ཞུ་ཡ་ཅིག་གི་ང་ཚོས་ད་དེ་ཞུ་གི་ཡོད། འོ་དེ་ཞིག་ཞུ་ཡ་ཡིན། དེ་ནས་མར་བྱས་བྱས་ནས་ད་ལས་དོན་དང་འབྲེལ་བའི་ཐོག་ལ་གསུང་ར་དང་གསུང་ཆོས་དང་འབྲེལ་བ་ཁག་ཅིག་ཡོད་རེད། ད་དེ་གས་ད་གིན་ཞུས་པ་ནང་བཞིན་ད་ཆོས་རིག་ལས་ཁུངས་ཀྱི་འབྲེལ་ཡོད་ལས་བྱེད་ཁག་ཅིག་དང་དགའ་ལྡན་ཕོ་བྲང་ཡིག་ཚང་ད་ག་རང་བཞིན་རྩེ་རྣམ་རྒྱལ་གྲྭ་ཚང་དེ་གའི་ཐོག་ནས་ང་ཚོས་དེ་གས་དེ་ཚོགས་ཆུང་ཡོད་མེད་ལ་མ་ལྟོས་པའི་འགན་འཁུར་ཤུགས་ཆེ་འགྲོ་གི་ཡོད་རེད། ད་དེ་ནས་སྨོན་ལམ་འདུས་ཚོགས་ད་གིན་ཞུས་པ་ནང་བཞིན་རིས་མེད་སྨོན་ལམ་འདུས་ཚོགས་ཤུགས་ཆེན་པོ་ཚོགས་ཡ་དེའི་ཐོག་ལ་ད་ལྟ་འགན་འཁུར་ཞུ་མཁན་ཆོས་རིག་ལས་ཁུངས་དང་ཨ་ནི་དགའ་ལྡན་ཕོ་བྲང་ཡིག་ཚང་གི་ལས་བྱེད་ཀྱི་ད་གཙོ་གཉེར་གྱི་ཐོག་ནས་ད་ལྟ་ང་ཚོ་སྔོན་མ་ནས་ད་རྒྱུས་ཡག་པོ་ཆགས་བསྡད་མཁན་གདན་ས་སེ་འབྲས་དགའ་གསུམ་གྱི་ད་ནམ་རྒྱུན་ནས་སྨོན་ལམ་ཚོགས་ཆུང་ཟེར་མཁན་ཅིག་ཡོད་རེད། ད་ཁོ་རང་ཚོ་ཚོགས་ཆེན་པོ་དེ་འདྲའི་སྐབས་ལ་གྲ་སྒྲིག་ཞུ་ཡ་ལ་ད་ཁོ་རང་ཚོ་ལས་འགན་བྱང་ཆུབ་པ་རེ་ཅིག་ཡོད་ཙང་ཁོ་ཚོ་ལ་ཕར་ལས་འགན་དུ་མ་སོང་ནས་ཕར་ཕུད། ཡིན་ནའི་ད་ཞུ་ས་དེ་ད་རིས་མེད་ཀྱི་འདུས་ཚོགས་ཚང་མར་བྱས། ཕ་གི་ཞབས་ཕྱི་ཞུ་ཡ་གི་འགན་འཁྱེར་མཁན་དེ་གས་དེ་བསྙེན་བཀུར་ཞུ་ཡ་ད་མང་པོ་བྱེད་ཡ་རེད་པ་ལ། ཞལ་འདེབས་བསྡུ་ཡ་ད་བསྙེན་བཀུར་ཞུ་ཡ་ད་དེ་གས་དུས་ཐོག་བྱེད་ཡ་ད་ཧ་ལས་པའི་གི་ད་ཡོང་ལོང་ཆེན་པོ་རེད། གང་ས་ཅི་ཐད་ནས། འོ་དེ་གས་དེ་ད་གཅིག་བྱས། ད་ལྟ་ངས་དེ་ད་གིན་མཉམ་དུ་ཞུས་པ་ཡིན་ན། དུས་འཁོར་དབང་ཆེན་ག་རེ་བྱས་གནང་གི་ཡོད་རེད། དེའི་སྐབས་དེར་དཔེར་ན་སྨོན་ལམ་འདུས་ཚོགས་དེ་ཚོ་ག་རེ་བྱས་གནང་གི་ཡོད་རེད་ཟེར་ན། ང་རང་ཚོ་མ་བརྗེད་པ་གནང་དགོས་ཡ་གཅིག་དེ་གལ་ཆེ་ཤོས་གཅིག་དེ་ད་སྐྱབས་མགོན་རིན་པོ་ཆེ་དགོངས་པ་ནམ་རྒྱུན་ག་རེ་བཀའ་གནང་གི་ཡོད་པ་ནང་བཞིན་ད་ག་རེ་ཟེར་བ་རེད་ད། འགྲོ་བ་ལྷ་དང་བཅས་པའི་གི་ད་ཕན་བདེ་མ་ལུས་པའི་འབྱུང་བའི་གཞི་རྩ་སངས་རྒྱས་བསྟན་པ་ཡིན་ཟེར་ཡ་དེ་གསུངས་བསྡད་དེ་རེད། འོ་དེ་དར་ཞིང་རྒྱས་སྤྱི་བྱེ་བྲག་དང་བཅས་པ་དར་རྒྱས་ཡོང་ཐབས། ཨ་ནི་ད་ག་ནང་བཞིན་ད་ད་ལྟ་ཅིག་གི་བོད་པ་ཙམ་དུ་མ་ཟད་པའི་ད་འཛམ་བུ་གླིང་ན་ད་འགྲོ་བ་ཐམས་ཅད་ལ་ཅིག་ད་བདེ་སྐྱིད་ར་བོ་དེ་གས་དེ་ད་ལྟ་ལས་ལྷག་ག་གོང་ནས་གོང་འཕེལ་ཡོང་ཐབས། ཨ་ནི་དེ་དང་མཉམ་དུ་ལ་ད་ལྟ་ང་རང་ཚོ་བོད་ཀྱི་ད་བསྟན་སྲིད་ཀྱི་རྩ་དོན་དེ་གས་དེ་དུས་ད་ལྟ་ཡིན་ནའི་ད་ཅིག་དེ་འདྲ་ཅིག་ངང་བསྡད་ཡོད་དུས་དེ་གས་ད་མགྱོགས་ནས་མྱུར་དུ་སོན་ཐབས། ལྷག་པར་དུ་ད་ལྟ་བོད་ཀྱི་བསྟན་སྲིད་ཀྱི་རྩ་དོན་དང་ཨ་ནི་དཔལ་དུས་ཀྱི་འཁོར་ལོ་གི་ག་རེ་ཟེར་དགོས་རེད། ཆོས་འཁོར་དེ་ལ་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་པ་ཅིག་ད་སྔོན་མ་ནས་བཀའ་སློབ་དེ་འདྲ་ཕེབས་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ཨ་ནི་དེ་གས་དེ་ལ་ད་དགོས་པ་རྒྱུ་མཚན་ཆེན་པོ་ལ་དམིགས་བྱས་ནས་ད་དགུང་ལོ་དེ་བར་ཕེབས་པ་ཡིན་ནའི་སྐུ་ངལ་འཛེམ་མེད་བྱས་བྱས་ནས་དེ་གས་དེ་གནང་གི་ཡོད་པ་དེ་ད་ང་རང་ཚོ་མཁྱེན་རྟོགས་དགོས་པ་ཅིག་རེད། ཨ་ནི་དེ་དང་སྟབས་གཅིག་ལ་ད་གིན་འདི་སྨོན་ལམ་གསུང་འདོན་ཞུ་ཡ་དེ་ཚོའི་ཐོག་ལ་ཡིན་ནའི་འདྲ། འོ་ད་གིན་དགོས་པ་རྒྱུ་མཚན་གསུམ་ཞིག་དེ་ལ་དམིགས་བྱས་ནས་དེ་རིས་མེད་ཀྱི་སྨོན་ལམ་འདུས་ཚོགས་ཆེན་པོ་དེ་འདུག་བྱས་བྱས་བྱེད་ཀྱི་ཡོད་རེད། འོ་དེ་ཞུས་པ་ཡིན་ན་ད་ཁོ་མི་མང་ཚོ་ཡིན་ནའི་འདྲ། ཅིག་གཞན་དག་ལས་མེད་ནའི་སོ་སོའི་ངོས་ནས་རྗེས་སུ་ཡི་རང་ཅིག་ལས་མེད་ནའི་བྱེད་མཁན་ཡིན་ནའི་འདྲ། དེ་གས་དེ་ཅིག་གནས་ཚུལ་ངོ་མ་རེད་དེ་ཤེས་ན་ཕན་ཐོགས་ཅིག་ཡོང་གི་རེད་བ། དེ་ལྟར་དྲན་པ་དང་ཞུས་པ་བྱས། ད་དེ་ནས་མར་བྱས་བྱས་ནས་ད་རེས་འདི་དུས་འཁོར་དབང་ཆེན་བཟོ་འདྲ་དེ་འདྲའི་སྐབས་ལ་ཨ་ནི་ཞལ་འདེབས་རེད། དངུལ་རེད། རྩིས་རེད། ད་དེ་ཚོའི་ཐོག་ལ་རྒྱལ་ཁབ་ཀྱི་ཁྲིམས་ཡོད་རེད། ང་རང་ཚོ་ལས་བོད་མིའི་སྒྲིག་འཛུགས་ལས་ཁྲིམས་སྒྲིག་གཞི་ཡོད་རེད། ཨ་ནི་འོ་དེ་འདྲས་ཅིག་མང་པོ་ཅིག་ཡོད་དུས་ཙམ་པ་རྩིས་དང་འབྲེལ་བ་དེ་ག་དུས་ཡིན་ནའི་ད་ཁམས་གཙང་ཁྲིམས་མཐུན་ཡག་པོ་ཅིག་ཡོང་ཡག་གནད་དུ་སྨིན་པ། རེད་བ། ནམ་རྒྱུན་གསུང་བའི་གསུང་གི་ཡོད་རེད། ང་ཚོ་ག་རེ་མིག་མེད་མིག་ཐོག་ཤ་ཁུ་ཤ་ཐིམ་ཟེར་ཡ་དེ་འདྲ་གསུང་གི་ཡོད་རེད། འོ་དེ་འདྲ་ཡོང་ཡག་གི་དོན་དག་ལ་ད་རེས་འདི་ད་ང་ཚོ་གཞུང་གི་སྒྲིག་འཛུགས་རང་གི་གོ་སྒྲིག་བྱེད་ཀྱི་ཡོད་དུས། ད་ཅིག་གཏོང་ཡོང་གི་དངུལ་རྩིས་དང་འབྲེལ་བ་དེའི་ཐོག་ལ་འགན་འཁྱེར་མཁན་ད་དཔལ་འབྱོར་དྲུང་ཆེ་གི་གཙོ་སྐྱོང་འོག་ལ་ང་ཚོས་ད་རྩིས་ལ་ཉམས་མྱོང་ཡག་པོ་ཡོང་བསྡད་མཁན་དེ་འདྲ་གི་རྩིས་དངུལ་རྩིས་རང་གི་ཐོག་ནས་ང་ཚོས་ད་ལས་བྱེད་ཀྱི་རྩིས་པ་གཙོ་བོ་གྱུར་པ་དེ་འདྲ་གི་ཅིག་ཚོགས་ཆུང་ཅིག་ཟུར་དུ་བཙུགས། དེ་ཚོ་གི་རྩིས་དཔོན་དེ་ཚོ་གི་འོག་ལ་ཨ་ནི་ད་གིན་ནང་བཞིན་དེ་སྨོན་ལམ་གྱི་ཚོགས་ཆུང་གི་སྐུ་ཞབས་རྣམ་པ་ཚོ་གི་ཐོག་ནས་ད་ཞལ་འདེབས་བསྡུ་ཡ་ད་དེ་གས་དེ་ཉིན་རེ་ཉིན་རེ་ཡ་རྩིས་རྒྱབ་ཡ་ད་ཅིག་ལས་དོན་མཐའ་ཡས་པ་བྱེད་ཡ་རེད་བ། འོ་དེ་གས་དེ་ཕར་གྲལ་བྱས་ནས་དེ་འདྲ་བྱས་བྱས། ད་ལྟ་བར་དུ་གང་ལྟར་ལྟོས་ས་ལྟོས་བཅོས་བྱས་པ་ཡིན་ན་དཔེ་ཡག་པོ་རྐྱང་རྐྱང་བྱུང་བསྡད་ཡོད་རེད་དེ། ད་ལྟའི་ཅིག་ཡར་རྒྱས་ལ་མཐའ་མེད་པ་ཡིན་ཙང་དེ་ཚོའི་ཐོག་ལ་ཡག་པོ་ཡོང་བའི་དོན་དག་ལ་ད་རེས་ང་ཚོས་དམིགས་བསལ་དེ་ཅིག་དོ་སྣང་རེ་ཅིག་སྤྲད་ཀྱི་ཡོད་ཞུ་ཡ་ཡིན། དེ་ནས་ད་ལས་དོན་འདི་ནས་མར་དེ་གས་ལས་དོན་ཆེ་ཡ་ཁག་ཅིག་ག་རེ་ཟེར་ན་ད་ཆོས་ཞུ་བ་མི་མང་ལ་མཐུན་རྐྱེན་སྦྱོར་ཡ་དེ་གས་དེ་རེད། འདི་བར་ལམ་ནས་ང་ཚོ་འདུག་བ་ཚོགས་འདུ་ལ་ཡོད་དུས་ཞུ་གི་ཡོད། ད་རེས་དེ་ཡིན་གཅིག་མིན་གཅིག་གསལ་བསྒྲགས་བྱེད་རོགས་ཞུ་ཡ་ད་གང་མེད་དེ། འདི་མཁྱེན་རྟོགས་ཆེད་དུ་ཞུས་པ་ཡིན་ན། ཁ་ཤས་ཀྱིས་འདི་ཟེར་གི་འདུག་དུས་འཁོར་དབང་ཆེན་ཟེར་དུས་དུས་འཁོར་དབང་ཆེན་ཁོ་རང་ཅུ་རི་ར་ཅིག་གྲ་སྒྲིག་བྱས་ཏེ་གྲ་སྒྲིག་པོ་ཞིག་མ་གཏོགས་ཅིག་ག་རེ་ཟེར་དགོས་རེད། ད་མི་མང་ཚང་མ་ལོག་གི་མདོར་ན་དེ་བཞུགས་ས་དང་གསང་སྤྱོད་དང་བཅས་པ་ཚང་མ་ལོག་ནི་དུས་འཁོར་དབང་ཆེན་གོ་སྒྲིག་བྱེད་མཁན་དང་དུས་འཁོར་དབང་ཆེན་སྦྱིན་བདག་གིས་གྲ་སྒྲིག་ཞུ་དགོས་ཡ་དེ་འདྲ་ག་འདྲས་རེད། འདི་སྔོན་མ་ནས་ལུགས་སྲོལ་ར་ཅིག་དེ་འདྲས་ཡོད་རེད་པས། ཡང་ཕྱིས་སུ་དེ་འདྲས་རེད་པས། ག་རེ་རེད་པས་ཟེར་མཁན་དེ་འདྲས་ཁ་ཤས་དངོས་སུ་དྲན་མཁན་དང་སེམས་ནང་ལ་དོགས་པ་ཞུགས་མཁན་དེ་འདྲས་ཡོང་གི་ཡོད་ས་རེད་པ། ད་དེའི་ཐོག་ལ་རྒྱུ་མཚན་མང་པོ་ཞུ་ཡ་ཡོད་རེད་དེ། གནད་བསྡུས་ཅིག་སྙིང་བསྡུས་ར་ཅིག་ཞུས་པ་ཡིན་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ག་པར་ཡིན་ནའི་འདི་འདྲའི་ད་གསུང་ཆོས་དང་དེ་འདྲའི་བཀའ་དྲིན་གནང་། བཀའ་དྲིན་ཆེ་བའི་སྐབས་ལ་ག་དུས་ཡིན་ནའི་ད་ཐུགས་དེ་མར་ཆོས་ཞུ་མཁན་ཚོ་གི་ཅིག་དཀའ་ངལ་ར་བ་ག་རེ་ཡོད་མེད། ཁོང་ཚོའི་བསྡད་སའི་གྲ་སྒྲིག་ག་འདྲས་ཡོད་རེད། ཁོང་ཚོ་གི་ནི་གཟབ་ཆས་དེ་ཚོ་བསྡད་སའི་གྲ་སྒྲིག་ག་འདྲས་ཡོད་རེད། ཨ་ནི་དུས་ཅིག་འཕྲོད་བསྟེན་གྱི་གྲ་སྒྲིག་དེ་ཚོ་ག་འདྲས་ཡོད་རེད། མདོར་ན་ད་གསང་སྤྱོད་ཚུན་ཆད་ཀྱི་དེ་ཚོ་ག་འདྲས་ཡོད་རེད། ད་སྔོན་མ་ནས་ཐུགས་ཞེ་པོ་ཅིག་བཀའ་ཕེབས་བསྡད་ཀྱི་ཡོད་པ་ད་ང་ཚོ་ཞུས་བསྡད་ཀྱི་ཡོད་རེད་པ། བྱས་ཙང་དེ་ཡིན་དུས་མི་མང་ལ་ཞབས་ཕྱི་ཞུ་ཡ་དེ་ད་ཅིག་ཀོ་རྨད་དུ་བྱུང་བའི་གི་ཅིག་ང་ཚོ་ཅིག་ག་རེ་ཟེར་དགོས་རེད། ད་བྱེད་སྒོ་ཅིག་ཡིན་པ་མ་ཟད། ད་ད་ལྟ་ང་ཚོ་བླ་མ་ལ་ཡང་ཞབས་ཕྱི་རྣམ་དག་ཅིག་སྒྲུབ་དགོས་ཀྱི་ཡོད་ན་ད་བླ་མའི་བཀའ་དང་ཐུགས་དེ་ད་སྒྲུབ་དགོས་ཀྱི་ཡོད་རེད་པ། འོ། དེ་འདྲའི་ཆ་ནས་ཨ་ནི་ད་ལྟ་དེ་ང་ཚོ་མི་མང་གི་ད་ཅིག་ཐུབ་མིན་ལ་མ་ལྟོས་པའི་གི་ད་མདོར་ན་ད་བསྡད་ས་ནས་མ་གི་གསང་སྤྱོད་དང་གསང་སྤྱོད་གཙང་མ་བཟོ་ཡ་ཡིན་བྱས་ནས་བྱས་པ་ཅིག་ད་ང་ཚོ་གི་ཅིག་དེ་ཨ་འགྲིག་མ་འགྲིག་ད་བྱས་ནས་འདི་འདྲའི་ཞུ་བསྡད་ཡག་གི་ཕྱག་རྒྱུན་ཅིག་ད་སྔོན་མ་ནས་དར་བསྡད་ཡོད་རེད། དེ་ཚོའི་ཐོག་ད་རེས་ང་ཚོས་སྔར་ལས་ལྷག་ག་ར་བོ་ད་གྲ་སྒྲིག་ར་བོ་ག་རེ་ཞུ་ཐུབ་ཀྱི་འདུག་བྱས་ནས་ཞུ་ཡ་ཡིན། ལྷག་པར་དུ་ད་འདི་ཉེ་བའི་ཆར་ད་གནས་མཆོག་རྡོ་རྗེ་གདན་དུས་འཁོར་དབང་ཆེན་གནང་བ་བྱས་པ་ཡིན། ད་ལྟ་ཐག་ཉེ་ཤོས་དེ་2012ལོ་དེ་རེད་ཤག་ད་དེའི་སྐབས་དེ་ལ་སྡོད་གུར་དང་ད་ཏོག་ཙམ་ད་གནམ་གཤིས་དང་དེ་འདྲས་རེད། ཆར་པ་བརྒྱབ་པའི་དེ་འདྲས་སྐུ་ངལ་འཕྲད་པ་དང་ད་དེ་འདྲས་མང་པོ་བྱུང་ཡོད་རེད། ད་དེ་ཚོའི་རིགས་དེ་ག་ཚོད་ཐུབ་ཐུབ་ཀྱི་ང་ཚོ་མ་ཡོང་ཡ་དང་བཀག་ཐབས་དེ་འདྲས་ག་རེ་བྱེད་དགོས་པ་ཡིན་མིན་དེ་གི་ད་དེ་གས་དེ་ཞུ་དང་ཞུ་བཞིན་པ་ཡིན། ཨ་ནི་དེ་བྱས། འོ་དེ་མི་མང་སྡོད་གུར་དང་འབྲེལ་བ་བྱས་ད་དེ་གིན་ཞུས་ཚར་སོང་། ད་ག་ནང་བཞིན་འཕྲོད་བསྟེན་གསང་སྤྱོད། ཨ་ནི་ཁོར་ཡུག་གཙང་སྦྲ། ལྷག་པར་དུ་ཁོར་ཡུག་གཙང་སྦྲ་དེ་ད་གང་འཚམ་ཅིག་ད་ཅིག་ཆེ་ས་ནས་ས་འཛམ་བུ་གླིང་སྒང་ལ་ད་ཁོར་ཡུག་གཙང་སྦྲ་དེ་ཞེ་པོ་ཅིག་དར་བསྡད་ཡོད་རེད་དེ། ད་ང་ཚོས་དུས་འཁོར་དབང་ཆེན་བཟོ་ལྟ་དེ་འདྲའི་སྐབས་ལ་ཁོར་ཡུག་གཙང་སྦྲ་བྱེད་ས་དེ་ཡང་གཞན་དང་མ་འདྲ་བ་ད་གནས་མཆོག་ཁྱད་པར་ཅན་གཅིག་བྱས་ཆོས་དུང་རིན་པོ་ཆེ་དེ་དཀྱིལ་དེ་ཡོད་དེ་དུས་དེའི་གི་ཅིག་གཡས་གཡོན་ཚང་མ་ལོག་ད་ཅིག་ག་རེ་ཟེར་དགོས་རེད། ང་ཚོས་བཙོག་པ་བཟོས་བསྡད་མཁན་བཟོ་ལྟ་ཅིག་ཡོད་པ་ཡིན་ན་ད་བཙོག་པ་བཟོ་མཁན་གྱིས་ད་བཟོས་པ་རེད་དེ། དེ་གཙང་མ་བཟོ་མཁན་ཅིག་ད་དང་དུ་བླངས་བྱས་ནས་ཡ་ཅིག་བྱས་པ་ཡིན་ན་སོ་སོའི་ཚོགས་བསོད་ནམས་བསགས་ཡ་ད་དེ་གས་དེ་གང་ས་ཅི་ཐད་ནས་ཞེ་པོ་ཅིག་ཆགས་ཀྱི་ཡོད་དུས་ད་དེ་ཁོར་ཡུག་དེ་ཉིན་རེ་ཉིན་རེ་གི་ཐོག་ནས་ད་མང་ཚོགས་ཐོག་ནས་ཕར་བཙོག་པ་ར་བ་ག་འདྲས་བཟོ་གི་ཡོད་ན་ཉིན་རེ་ཉིན་རེ་ཐོག་ནས་ཕར་གཙང་སྦྲ་བྱས་བྱས་ད་ཅིག་དེ་གཙང་སེ་སེ་ཡོང་ཡ། འོ་དེ་གས་དེ་གི་ད་ང་ཚོས་ད་ལྟ་དེ་ལས་དོན་དེ་གས་སྒྲུབ་ཀྱི་ཡོད། ད་ག་ནང་བཞིན་ད་བསྡུས་པ་ཡིན་ན་ཆུ་གློག་ཨ་ནི་ད་ལྟ་ད་རླངས་རྫས་ད་རླངས་རྫས་ཟེར་གི་འདུག་ད་དེ་ཁ་ལག་བཟོ་ཡག་གི་རླངས་རྫས། ད་ག་ནང་བཞིན་ས་སྣུམ། ཨ་ནི་ཟབ་ཆས། ད་ཟབ་ཆས་དེ་ཚོ་ད་སྔོན་མ་ནང་བཞིན་ད་ང་ཚོ་རང་གི་འགན་འཁྱེར་བྱས་ཟབ་ཆས་ཚོང་སྒྱུར་བྱེད་ཡ་དེ་གས་དེ་ད་ད་ལྟ་བྱས་པ་ཡིན་ན་ཕལ་ཆེར་དགོས་ཀྱི་མེད་པའི་བཟོ་འདྲ་ཅིག་འདུག་ཡིན་ན་ད་དེ་རྒྱ་གར་གྱི་རྫོང་དང་དེ་ཚོ་ལ་ཕར་འབྲེལ་བ་ཞུས་བྱས་ནས་ག་པར་ག་པར་ལ་དེ་གས་དེ་ད་ཚོང་ཁང་ར་བ་དེ་གས་འདང་ངེས་བཞིན་པ་ག་འདྲས་བཙུགས་དགོས་ཀྱི་ཡོད་མེད། འོ་དེ་གས་ཅིག་གས་ཅིག་ད་ལས་དོན་རྣམ་གྲངས་རོབ་ཙམ་ཞུས་པ་ཡིན་ན་ད་དགོངས་པའི་ནང་ཅིག་ཤར་གྱི་རེད། འོ་དེ་གས་དེ་རེད། ད་དེ་ཚོ་ང་ཚོས་ལས་ཀ་ག་འདྲས་བྱེད་ཀྱི་ཡོད་ཟེར་ན་ད་རེས་འདི་ད་ཚོགས་ཆུང་ཚོགས་ཆུང་བཙུགས། དྲུང་ཆེ་ཡིན་ན་འདྲ་དྲུང་འཕར་ཡིན་ན་འདྲ་གཅིག་གིས་དབུ་ཁྲིད་པའི་གི་ལས་དོན་ཚོགས་ཆུང་རེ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 ་བཟོས། སོ་སོ་སོ་གི་སྡེ་ཚན་རེ་རེ་འགན་འཁྱེར་བྱས་ནས་དང་པོ་ད་འགན་འཁྱེར་སྟངས་དེ་གཙང་མ་ཆགས་ཆགས་བར་དུ་དབུས་ཚོགས་ཆུང་མཉམ་དུ་རེད། དེ་ཡས་ཅིག་གཙང་མ་མ་ཆགས་ན་ཡང་བཀའ་ཤག་རེད། དེ་འདྲས་ཞུས་བྱས་ནས་བྱས། ཨ་ནི་གཏན་འཁེལ་ཚར་བའི་ཤུལ་དེ་འགན་ཆ་ཚང་ཚོགས་ཆུང་རང་གི་ཐོག་ནས་འཁྱེར་བྱས་ནས་ཕར་ང་ཚོ་འདུག་ཅིག་ད་འཇམ་ལྷིང་ལྷིང་ར་ཅིག་འགྲོ་ཡག་གི་ད་དེ་འབད་རྩོལ་ད་དེ་བྱེད་ཀྱི་ཡོད། ད་ལྟ་ཕལ་ཆེར་ཡོང་ཡག་གི་མངོན་རྟགས་ར་ཅིག་གིས་ད་ལྟ་གང་ལ་གང་འཚམ་ཡག་ཐག་ཆོད་འདུག་བྱས་ཙང་དེ་དཔེར་ན་ད་ལྟ་ཚོགས་ཆུང་འདིའི་ནང་བྱེད་ཀྱི་ཡིན་ན་ད་གིན་ཞུས་པ་ནང་བཞིན་གུར་གྱི་ཚོགས་ཆུང་འདི་ད་རྙོག་འཛིང་ཆེ་ཤོས་གཅིག་རེད། ཨ་ནི་ད་ག་ནང་བཞིན་ཆུ་གློག་ད་སྔས་མ་ཡིན་ན་ང་ཚོ་ཆུ་དང་གློག་དང་འདི་མཉམ་དུ་བཞག་དུས་ཨབ་སུ་མ་འདུག་པ་དེ་འདྲ་ཡོང་གི་ཡོད་རེད། ད་དེ་རིང་ཆུ་ལ་ཚོགས་ཆུང་ཟུར་དུ། གློག་ལ་ཚོགས་ཆུང་ཟུར་དུ། ཨ་ནི་འཕྲོད་བསྟེན་ལ་ད་ཚོགས་ཆུང་ཨ་ཅང་ཅང་ད་འཕྲོད་བསྟེན་ང་རང་ཚོ་འཕྲོད་བསྟེན་ལས་ཁུངས་རང་གི་ཐོག་ནས་བྱས། ཨ་ནི་དེའི་སྒང་ལ་ད་ད་ལྟ་ཚོགས་ཆུང་ནང་གསེས་ཚོགས་ཆུང་གི་འོག་ལ་ཚོགས་ཆུང་དེ་འདྲའི་ག་རེ་དགོས་ཀྱི་ཡོད་པ་དེ་ཚོ་བྱས། འོ་དེ་གས་དེ་ཡོད། དེ་ནས་ད་ད་གིན་ནང་བཞིན་དེ་བསྙེན་བཀུར་ཞུ་ཡ་ད་དེ་འདྲ་གི་ཡོང་ཐུབ་པ་ད་ཚོགས་ཆུང་རྩིས་ཀྱི་ཚོགས་ཆུང་དེ་འདྲ་ཚོགས་ཆུང་མང་པོ་ཅིག་བརྒྱུད་བྱས་ནས་ད་དེ་ང་ཚོས་འདུག་བྱས་བྱས་འགན་འཁུར་ཞུས་བྱས་ནས། ད་མདོར་ན་དུས་འཁོར་དབང་ཆེན་ད་རེས་ཡང་འགན་གནང་གི་ཡིན་ཟེར་ནས་བཀའ་ཕེབས་པ་ནས་བཟུང་སྟེ་ད་ལྟ་བར་དུ་ད་ང་ཚོས་ དུས་ཚོད་ལ་དཔག་གི་ད་ལས་དོན་གྲ་སྒྲིག་ཞུ་ཡ་དེ་གས་ད་མར་འགྲོ་བསྡད་ཀྱི་ཡོད། ཕལ་ཆེར་སྔོན་མ་འདི་ད་སྐབས་སྔོན་མའི་བཀའ་ཤག་སྐབས་ནས་ཐུགས་ཐག་བཅད་བྱས་བྱས་ཏེ་ད་རེས་དེ་ཁྱད་ཆོས་གཅིག་ག་རེ་ཟེར་ན་ཡ། དེའི་སྐོར་ལ་ཡ། སྐུ་ངོ་སྲིད་སྐྱོང་མཆོག་ནས་ཐོག་ལ་སྐྱབས་མགོན་རིན་པོ་ཆེ་གི་བར་དུ་ཅིག་ལ་ཡ་སྙན་སེང་ཞུས་པའི་སྐབས་ལ་ད་དམིགས་བསལ་ཐུགས་དགྱེས་ཚོར་རེ་གནང་ཡག་གི་གནད་དོན་གཅིག་ཡོད་རེད། དེ་ག་རེ་ཟེར་ན། ད་དུས་འཁོར་དབང་ཆེན་དང་དེ་འདྲའི་ཆེད་འགྲོ་སོང་ཆེན་པོ་བསྡད་ས་ཁག་པོ་དེ་འདྲའི་ཞེ་པོ་ཡིན་དེ་དུས་ང་ཚོ་མི་མང་སྐྱོ་པོ་མང་པོ་ཅིག་ད་བཅར་འདོད་ཡོད་ན་བཅར་ཐུབ་པ་མ་རེད་པ། བཅར་མ་ཐུབ་པའི་གི་གནས་སྟངས་བྱས་སེམས་ནང་ལ་ཡོད་པ་བྱས་དེ་འདྲའི་གི་གནས་སྟངས་ཅིག་ད་ང་ཚོས་གཟིགས་བསྡད་པ་དེ་འདྲ་ཡིན་དུས་ད་རེས་དེ་ལ་ད་བོད་མིའི་སྒྲིག་འཛུགས་རང་གི་སྦྱིན་བདག་དང་ད་གོ་སྒྲིག་མཐུན་འགྱུར་ཞུས་བྱས་ནས་ཨ་ནི་ད་ལྟ་ནང་བཤད་འཕྲོད་གསུམ་དང་འབྲེལ་བ་ཡོད་མཁན་གྱི་དཔེར་ན་དེ་དགེ་སྦྱོང་ཉམ་ཐག་དེ་འདྲ་རེད། ཤེས་རིག་ཁོངས་ནས་དཔེར་ན་ད་ལྟ་སློབ་ཕྲུག་དེ་འདྲ་ད་དྭ་ཕྲུག་བཟོ་ལྟ་ཕ་མ་འཁྲིས་ལ་མེད་མཁན་ཨ་ནི་ད་ལྟ་དྭ་ཕྲུག་བཟོ་ལྟ་ད་ཉམ་ཐག་དེ་འདྲའི་གི་སློབ་ཕྲུག་ཁག་ཅིག་དཔེར་ན་ད་ལྟ་ང་ཚོ་ཕལ་ཆེར་མཐའ་མཚམས་མཐའ་མཚམས་ནས་ཡིན་དེ་གི་ཀྲུ་ཀྲིང་ལ་སོགས་པ་དེ་འདྲ་ནས་ཡིན་གི་ཕྲུ་གུ་མང་པོ་ཞེ་པོ་ཅིག་ད་ཤེས་རིག་རང་གི་ད་ཕ་མ་ནང་བཞིན་བྱས་བྱས་གུང་སེང་ལ་ཁྲིད་ཡོད་པ་དེ་འདྲ་བྱས་བྱས་ད་འདི་བར་དུ་བྱས་བསྡད་ཡོད་རེད་པ། འོ་དེ་ཚོའི་བཟོ་ལྟ་གི་སློབ་ཕྲུག་ཨ་ནི་ད་ག་ནང་བཞིན་ནང་སྲིད་ཁྱབ་ཁོངས་ལ་ད་ཅིག་གི་ཉམ་ཐག་ཨ་ནི་གི་ད་ག་ནང་བཞིན་རྒན་གོག་ད་ག་ནང་འཕྲོད་བསྟེན་ལས་ཁུངས་ཀྱི་ཁྱབ་ཁོངས་ལ་ཅིག་གི་དེ་འདྲའི་སྤྱི་བཏང་ད་གཞོན་སྐྱེས་ཀྱི་ནད་མནར་རིགས་གཅིག་ཡིན་ནའི་ཅིག་དེ་འདྲའི་སོ་སོའི་སེམས་དང་དེ་ཚོའི་ཐོག་ནས་ཅིག་ཆོས་ཉན་ཡ་ལ་སོགས་པ་དང་དེ་གའི་ཐོག་ལ་ཁོ་དེ་ཡོད་མཁན་སྤྱི་བཏང་གི་ད་གཞོན་སྐྱེས་ཀྱི་ནད་མནར་རིགས་ཡིན་བསྡད་མཁན་ཨ་ནི་དཔལ་འབྱོར་དང་དེ་འདྲའི་ཐོག་ནས་དཀའ་ངལ་ཡོད་མཁན་ད་ཆོས་རིག་ལས་ཁུངས་ཐོག་ནས་བྱས་པ་ཡིན་ན་ཕལ་ཆེར་དེ་ཡོད་ད་ཡ་གི་ད་མཚམས་བསྙེན་སྒྲུབ་ལ་ཞུགས་བསྡད་མཁན་གྱི་གྲྭ་བཙུན་སྔགས་གསུམ་དེ་འདྲའི་ཅིག་བྱས་བྱས་ནས་མཚམས་བསྙེན་སྒྲུབ་ཞུགས་བསྡད་མཁན་ཡོང་དུས་ད་དེ་སྐུ་རྒྱུ་ཆ་ཆ་དེ་འདྲ་ཡོང་གི་མ་རེད་པ། དེ་འདྲའི་ཁོངས་ནས་ཨ་ནི་གལ་སྲིད་དུས་འཁོར་དབང་ཆེན་ལ་བཅར་འདོད་ཡོད་མཁན་འོ་དེ་འདྲའི་ད་ལས་ཁུངས་སོ་སོའི་ཁོངས་ནས་ཐོ་བསྡུས་བྱས་ནས་འདི་གས་དེ་མར་ཁྲིད་གནང་ཡ་དང་མ་གིར་ཨ་ནི་བཞུགས་ས་གི་གྲ་སྒྲིག་བྱེད་ཡ་དང་མདོར་ན་འདི་ད་ཞལ་ལག་དེ་ཚོ་ཚུན་ཆད་གྲ་སྒྲིག་བྱེད་ཡ་དང་འགྲུལ་བཞུད་དེ་ཚོ་གི་གྲ་སྒྲིག་བྱེད་ཡ་དང་སོ་སོ་ཕེབས་ཀྱི་ཡོད་ན་རིན་པ་ཕུལ་ཡ་དང་དེ་གས་དེ་གཅིག་གྲ་སྒྲིག་འགྲོ་བཞིན་པ་རེད། དེ་ད་རེས་ཏིས་དེ་དམིགས་བསལ་ཆགས་བསྡད་ཡོད་དུས་ནི་དེ་རིང་ང་ཚོས་འདི་འདྲའི་བྱེད་ཡ་འབད་རྩོལ་ཞུ་གི་ཡོད་ལབ་དུས་ད་དེ་ལ་དགོངས་ནས་སྐྱབས་མགོན་རིན་པོ་ཆེ་ཐུགས་དགྱེས་ཚོར་ཞེ་པོ་ཅིག་གནང་བྱས་ད་དེ་ཞེ་པོ་ཅིག་ཡག་པོ་བྱུང་ཤག་ཟེར་ནས་ད་བཀའ་བཟང་ཕེབས་བསྡད་མཁན་ཆགས་བསྡད་ཡོད་རེད། ད་དེ་ང་ཚོའི་གནད་ལ་སྨིན་པ་ཅིག་ཡོང་ཡག་གི་དེ་ཅིག་ཞུ་ཡ་ཅིག་ཡིན། ཨ་ནི་ད་དེ་ཡང་རྐང་གཅིག་ད་ལྟ་དེ་འདུག་མ་གཞི་རྐང་ད་མ་གི་གཞོན་ནུ་ལྷན་ཚོགས་ད་དེ་འདྲ་ལ་སོགས་པའི་གི་སྔོན་མ་ནས་ཞབས་ཕྱི་ཞུ་མཁན་ད་ཡོད་རེད་དེ། ད་ཕ་གི་མི་ཚོགས་ཞེ་པོ་ཅིག་ལ་དཀྱིལ་ལ་སླེབས། ཁ་ཤས་ཀྱིས་ད་སོ་སོའི་ཕ་མ་རྒན་གོག་ད་ན་གི་ན་གི་ལ་ད་ཕར་ཨུ་ཚུགས་རྒྱབ་བྱས་ནས་ད་གིན་གྱི་གྲས་ཀྱི་ཉམ་ཐག་ཁོངས་ལ་མ་གཏོགས་ན་ཡང་ད་ཅིག་ནང་མི་ཡོང་མཁན་དེ་འདྲས་ཀྱི་མར་ཁྲིད་ཡོང་ཡ་ཡོང་གི་རེད་པ། དེ་འདྲས་བྱུང་བའི་སྐབས་ལ་ད་མ་གཞི་མི་ཤི་རྐྱེན་ཆག་མང་པོ་ཡོང་གི་ཡོད་རེད་ད། འདས་གྲོངས་འགྲོ་གི་ཡོད་རེད་པ། འདི་འདྲའི་འདས་གྲོངས་འགྲོ་བའི་སྐབས་ལ་ད་ཕ་འདྲའི་ཟང་ངེ་ཟིང་ངེ་ཞེ་པོ་ཅིག་གི་དཀྱིལ་ལ་ནི་ཅིག་གི་སྤྱིར་བཏང་ད་ལྟ་གྲྭ་པའི་ཁང་དེ་ཡི་རེད་དེ། དེ་དུས་ཅིག་གི་སྨོན་ལམ་གསུང་མཁན་དགེ་འདུན་གདན་འདྲེན་ཞུ་ཡ་རེད། ཕ་གི་ནི་ཅིག་གི་ཕུང་པོ་བསྲེག་སྦྱོར་བྱེད་ཡ་ལ་ནི་ཅིག་སྣུམ་དང་ཤིང་དང་དེ་ཚོ་ཁུངས་ག་ནས་ལེན་ཡ་རེད། ད་དེ་གས་དེ་སྐུ་ངལ་ཞེ་པོ་ཅིག་འཕྲད་ཀྱི་ཡོད་རེད་པ། བྱས་ཙང་དེ་ཡི་དེ་ད་རེས་དང་བླངས་ཀྱི་ཞབས་ཕྱི་ཞུ་མཁན་ཡོད་མེད་ལ་མ་ལྟོས་པས་ད་དེ་འདྲའི་མི་ཤི་རྐྱེན་ཆག་དེ་འདྲ་བྱུང་བའི་སྐབས་ལ་ད་ནང་སོ་སོའི་ནང་ནས་ད་ཕུང་པོ་དེ་མར་གདན་འདྲེན་ཞུ་ཡ་གཅིག་པོ་ཞིག་མ་གཏོགས་གཞན་ཤིང་གྲ་སྒྲིག་བྱེད་ཡ་སྣུམ་གྲ་སྒྲིག་བྱེད་ཡ་ཨ་ནི་ཕ་གིའི་ག་རེ་ཟེར་དགོས་རེད། སྨོན་ལམ་གསུང་མཁན་གྱི་དགེ་འདུན་པ་གྲ་སྒྲིག་ཞུ་ཡ་འདི་གས་ཚང་མ་ལོག་ད་ལྟ་ང་ཚོ་གོ་སྒྲིག་ཚོགས་ཆུང་རང་དང་བོད་མིའི་སྒྲིག་འཛུགས་རང་གི་ཐོག་ནས་དེ་ཞུ་ཡ་གི་འབད་རྩོལ་ཞུ་གི་ཡོད། འོ་དེ་གས་ཅིག་ཡིན།